བོད་རྒྱལ་ལོ། ཨོ་ནི། ད་འདི་རིང་གཉིས་པ་དེ་གང་ཡིན་ཟེར་ན་དེ། ང་ཚོ་གི་དེ་བསང་གསོལ་བཏང་ཡིན། བསང་གསོལ། ཨོ་ནི་ཚང་མ་ཕེབས་པ་བཞུགས་ས་དེ་ཕེབས་པ་བསྡད་རོགས་བྱེད་དང་ཕེབས་བསྡད་དང་། ངས་ག་ཚོད་ཡིན་མིན་དང་ཚོ། ཁོ་ཚོ་དེ་མི་དེ་ཡོད་ཅིག་ནས་ཁོ་ཚོ་ཞིག་ལ། ཨོ་ནི་དེ་གྲོགས་པོ་ལ་དེ་ཁོ་རང་གི་ཉམས་མྱོང་དང་ལོ་གཅིག་ག་ཚོད་དེ་ག་ཚོད་ཤེས་སོ། ད་ཁྱད་མཚར་ཡིན་དུས་དེ་འདྲ་བྱས་ནས་ཤེས་གི་འདུག་ཨ། ད་ཁྱད་འགོ་ཚུགས་ཡོད་ར། ད་རིང་ཉི་མ་ལ་ལས་ཀ་ཁོ་དེ་དེ་ག་ཡ། ཨ་ནི་ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ད་ངས་ད་ལྟ་དེ་དམིགས་བསལ་སྐད་ཆ་ཨ་ནི་མི་མང་པོ་ནང་སྐད་ཆ་དེ་སྔ་བཤད་མ་མྱོང་ར། ཨ་ནི་སྐད་ཆ་ཅིག་བཤད་ཤེས་ཀྱི་མེད། ཡིན་ན་ཡང་དེ་རིང་ཡིན་གཅིག་དེ་ནི་མ་ཅུང་ཙམ་བཤད་དགོས་རེད་ཟེར་དུས་སྐབས་སུ་ཡང་དེ་ཨ་ནི་ད་སྐད་ཆ་ཐུང་ཐུང་ཅིག་མ་བཤད་པ་ཡིན་ན། ང་ཚོ་ད་ལྟ་པེ་རི་སི་ད་ལྟ་ལྷག་དཀར་ནི་འཛོམས་པ་ཡག་མོ་ལྷག་དཀར་སྐོར་བྲོ་མཐུན་ཚོགས་དེ་བཙུགས་ནས་ད་ལོ་གཅིག་ཏག་ཏག་འགྲོ་ཚར་འགྲོ་རེད། འོ་ད་དེ་ཡི་རིང་གི་ང་རང་གི་ད་ལོ་གཅིག་ནང་གི་ད་བརྒྱུད་རིམ་འདྲ་ག་འདྲས་བྱུང་སོང་། འོ་དེ་ཡི་མ་གི་རོབ་ཙམ་གྱི་མ་རྣམ་པ་ཚོ་ལ་སྙན་སེང་ཞུས་ན་བསམ་སོང་། ཨ་ནི་ད་ལྟ་དེ་ང་ཚོ་དང་པོ་དེ་ཐོག་མ་དེ་ལྷག་དཀར་དེ་ལ་འགོ་བཙུགས་སྐབས་སུ་མི་ལྔ་དྲུག་ཙམ་ཡོད་མ་རེད། ད་ད་ལྟ་བརྙན་ཐུང་ལྟ་ཡ་ཡོད་རེད། ནི་ད་ཚིག་ཁ་ཤས་ད། ད་དེ་དང་པོ་དེ་ཕར་བཞག་དགོས་ར། ཐུགས་རྗེ་གནང་། ཟ་གི་མ་རག་གི། ས་ལ་བཞག་དགོས་ར། ཨ་ཙི་ཕ་གི་དེ་ཆུ། ཨ་ནི་ད་དེའི་རིང་ལྷག་དཀར་སྒོར་གཞས་དེ་འགོ་བཙུགས་ནས་བཟུང་ད་ད་ལྟ་བར་དུ་ད་དངོས་གནས་དྲང་གནས་ཐེངས་དང་པོ་ཡང་འགོ་བཙུགས་དུས་མི་ད་དྲུག་དེ་ལ་འགོ་བཙུགས་པ་རེད། དེ་སྐབས་དེ་དུས་སྐབས་སུ་སྒྲ་སྒམ་ཆེ་བ་དེ་ཡོད་མ་རེད། སྒྲ་སྒམ་ཆུང་ཆུང་ཅིག་ནང་ལ་འགོ་བཙུགས་དུས་སྐབས་སུ་ཨ་ནི་མི་ད་དྲུག་ལས་ཆེ་བའི་དེ་འདྲའི་ཚོགས་པ་ཆུང་ཆུང་ཅིག་ག་ནས་འགོ་ཡ་བཙུགས་ཀྱི་ར། དེ་ནས་རིམ་པས་བྱས་ནས་ད་ཅི་སྤུ་གུ་ཕ་མ་ཚང་མ་ལོ་ཀྱི་ཧ་རུ་བ་རུ་ཤ་རུ་མཉམ་འདེགས་བྱས་ནས་ཨ་ནི་ད་ལྟ་བར་དུ་ལོ་གཅིག་འགྲོ་འོ་རེད། དེ་ནང་ལོ་ད་ད་ལྟའི་ཆ་ལ་ད་ཧང་སང་ཡ་མི་དངོས་གནས་དྲང་གནས་མཉམ་ཞུགས་གནང་མཁན་ནི་མང་པོ་ཞེ་དྲག་བྱུང་ཡོད་རེད། དེ་ཚང་མ་ལ་དངོས་གནས་དྲང་གནས་ད་དགའ་འོས་པ་ཟེར་ན་མི་འདུག་ང་ཚོ་ཆེ་ས་ནས་བཤད་པ་ཡིན་ན་ཅི་ང་ཚོ་ལྷག་དཀར་གསུང་ཆོས་དེ་སྲུང་བརྩི་ཞུ་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ནང་གི་ད་རིག་གཞུང་ཁོངས་སུ་གཏོགས་པ་གི་དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་རྒྱ་ཆུང་ས་ནས་བཤད་པ་ཡིན་ན་ཅིག་དངོས་གནས་དྲང་གནས་ཐ་ན་དེ་སོ་སོ་སྤུ་གུ་གི་བོད་ཆས་གཙང་མ་ཞིག་གོན་ཡ་ཡིན་ན་འདྲ། བོད་སྐད་ཉན་ཡ་ཡིན་ན་འདྲ། བོད་སྐད་འཁྲབ་ཡ་ཡིན་ན་འདྲ། དེ་འདྲའི་གི་ཡ་ཅིག་གི་ད་ས་ཕྱོགས་ག་ས་ག་ལ་དེ་འདྲའི་ད་ལྟ་འགྲོ་དང་འགྲོ་བཞིན་པ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སོང་ཙང་དེ་ང་ཚོ་ད་པེ་རི་སི་དེ་ད་དངོས་གནས་དྲང་གནས་རྒྱལ་ཁབ་གཞན་པ་དང་ད་བསྡུར་བ་ཡིན་ན་ཅིག་རྟ་རྒྱུག་ན་དངོས་གནས་མཉམ་རྒྱུག་དང་གུ་ཕུག་ན་ཁ་སྤྲོད་ཟེར་ཡ་ནང་བཞིན་ད་དངོས་གནས་དྲང་གནས་ད་ལྟའི་ཆ་ལ་འདི་དེ་ནི་ཚ་རུ་རུ་ཆགས་བསྡད་ཡ་དེ་མི་མང་ཚང་མ་ལ་དངོས་གནས་དྲང་གནས་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་ཞུ་ཡ་དེ་ཡིན། དེ་ནས་ད་ལྟ་དེ་ང་ཚོ་སྒོར་གཞས་དུ་སོང་ནས། ཨ་ནི་ལྷག་དཀར་སྒོར་གཞས་སྲུང་བརྩི་བྱེད་འོ་དེ་སྐབས་སུ་ང་ལ་རྟག་པར་ཞིག་དེ་ལས་ད་ངས་ཐུགས་རྗེ་ཆེ་ཞུ་དགོས་ས་འགའ་ཤས་ཅིག་ཡོད་ར། དེ་གང་ཡིན་ཟེར་ན་ད་ལྟ་དེ་ད་ལྟ་ཁྱེད་རང་ཚོ་གི་མཐོང་དང་མཐོང་བཞིན་པ་དེ་ཚོ་རེད་ད། ཨ་ཅག་ཚེ་རིང་། ཨ་ཅག་ངག་དབང་། བཀྲ་ཤིས། ད་ཁོ་ཚོ་དངོས་གནས་དྲང་གནས་རྟག་པར་ཞིག་དེ་ཅིག་ཁོ་རང་ཚོ་དུས་ཚོད་ཡོད་མེད་ལ་མ་ལྟོས་པ་ཅིག་ལས་ཀ་ལས་ཀ་ཡིན་ན་ཕར་བརྗེ་པོ་རྒྱག་དེ་འདྲས་བྱས་བྱས་དངོས་གནས་དྲང་གནས་དེ་ལ་ཉི་མ་རྟག་པར་ཞིག་དུས་སུ་ང་ལ་ཨ་ནི་རོགས་པ་དུ་བྱེད་དགོས་རེད། ད་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ང་རང་འདྲ་བོ་དེ་ཆ་བཞག་པ་ཡིན་ན་ཅིག་ད་དེ་ལ་སླེབས་ནས་ལོ་གཅིག་དང་ཟླ་བ་ཕལ་ཆེར་གསུམ་ཙམ་འགྲོ་གི་རེད། དེ་ནང་ལོགས་ལ་ཅིག་ངའི་ནང་མི་གིས་ན་ཅིག་ཉི་མ་གཅིག་ཡང་ཅིག་དཀོན་མཆོག་ད་སྒོར་གཞས་ཉི་མ་རྟག་པར་འདི་སྒོར་གཞས་འཁྲབ་ག་འགྲོ་མ་བསྡད། ད་གཅིག་གཅིག་གཅིག་གཉིས་བྱས་ཡི་གེ་བཞེངས་ལ་འདྲ་བ་རེད། ཉི་མ་གཅིག་ལབ་མ་སོང་ར། ཅིག་རྒྱབ་སྐྱོར་ཡིན་ན་ཚད་མཐོ་པོ་ངང་ནས་འདུག་རྒྱབ་སྐྱོར་བྱས་སོང་། དེ་ལ་ནི་དེ་རིང་སྡིངས་ཆ་འདི་བརྒྱུད་ནས་དངོས་གནས་ང་རང་ནང་མི་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ལ་ཁ་སང་ད་ལྟ་དེ་ང་ད་ལྟ་དེ་གསར་པ་སོང་ཙང་དེ་ཨོ་བི་ད་ལྟ་སློབ་གྲྭ་དུ་འགྲོ་བསྡད་ཀྱི་ཡོད་ར། སློབ་གྲྭ་འགྲོ་དུས་སྐབས་སུ་གཟའ་སྤེན་པ་ཉི་མ་གཉིས་གུང་སེང་ཅིག་རག་སོང་། གཟའ་ཉི་མ་ལ་ཁ་སང་ལས་ཀ་ཅིག་ད་རག་འགྲོ་རག་འགྲོ་འདྲ་བྱས་སོང་། ད་ཡིན་ན་ད་ཡང་ད་ལྟ་དེ་ནི་དུག་རྐྱེན་པས་ནི་ད་ལྟ་གནས་སྐབས་ཀྱི་ད་ལྟ་ཕ་དུ་ཕ་ཅང་བྱེད་ཀྱི་ཡོད་ར། ད་དེ་རིང་འདི་ནས་ང་ག་རེ་འབའ་ཞུ་སྙིང་བྲོ་སོང་ཟེར་བ་ཡིན་ན། འཁྲབ་བསྡད་པ་དེ་འདྲའི་རྩ་བ་ཉིད་ནས་རྣམ་པ་ཚོ་གི་ཡང་ཐུགས་ལ་དགོངས་དགོས་ཀྱི་མ་རེད། ད་དེ་རྩ་བ་ཉིད་ནས་ངས་ནས་དགོངས་ན་འགྲིག་གི་མ་རེད་བསམ་གི་འདུག་རེད་བ། དེ་འདྲའི་ཡང་རྩ་བ་ཉིད་ནས་མ་རེད་རེད་བ། ཡང་གཞས་ཞེ་དྲག་ཞེ་པོ་འཁྲབ་ཤེས་ཧང་སང་ཡང་གི་དེ་ཉམས་མྱོང་ལྡན་པ་ཡིན་དེ་འདྲའི་ཡང་མ་རེད། ཡིན་ན་ཡང་ད་དེ་མི་ཚང་མ་དགའ་བོ་བྱས་དེ་མུ་མཐུད་ནས་གནས་སྐབས་ཀྱི་དུས་སུ་ཡག་པོ་ད་ང་རང་དུས་ཚོད་ཡིན་ན་ཨོ་ཙི་ཡོད་དུས་སྐབས་སུ་ད་ཚང་མ་ལོ་གི་དངོས་གནས་དྲང་གནས་རྒྱབ་སྐྱོར་ཞིག་བཟོ་འོས་དུས་སྐབས་སུ་དེ་ངས་ད་ལོ་གཅིག་ད་ང་རང་རྒྱུན་འཁྱོངས་བྱས་པ་དེ་ངས་ནི་འགྲིག་གི་འདུག་བསམ་སྟེ་མུ་མཐུད་དུ་རྒྱུན་འཁྱོངས་བྱས་པ་ཆགས་བསྡད་ཀྱི་ཡོད་རེད་བ། ད་ངས་མུ་མཐུད་ནས་དེ་ནས་མར་རྒྱུན་འཁྱོངས་ཐུབ་ཀྱི་རེད་ཟེར་ན་ད་དེ་དཀའ་ལས་ཁག་པོ་རེད། ད་དེ་རྣམ་པ་ཚང་མ་གིས་མཁྱེན་གྱི་རེད་རེད་བ། ཨོ་དེ་འདྲ་སོང་ཙང་ད་ངས་དེ་རིང་འདི་ནས་ག་རེ་ཞུ་སྙིང་བྲོ་སོང་ཟེར་བ་ཡིན་ན། ད་དེ་ནས་མི་ཡོད་ཐོག་དེ་ལ་རེད་བ། བུ་གཅིག་དང་བུ་མོ་མ་སླེབས་དུས་སྐབས་སུ་ཁ་པར་བཏང་འོང་འདུག་ར། གྲགས་པ་ག་བ་ཡོད། མི་ཚང་མ་སྒུག་བསྡད་ཤག་ད་མི་ཚང་མ་འགྲོ་ཡ་རེད་ཤག་ལབ་ནས་མང་པོ་དཔེ་ཁ་པར་ལེན་མཁན་དེ་འདྲ་མང་པོ་ཡོད་རེད། ད་ནོར་ད་ཚང་མ་ལ་ད་ཧ་གོ་གི་རེད། སུ་སུ་བཏང་གི་ཡོད་མེད་རོ། ང་དེ་ལ་ལས་གཞས་འཁྲབ་དངོས་གནས་བརྩིས་ཏེ་གཞས་འཁྲབ་ཚར། ད་སྒྲ་སྒམ་དེ་བདག་པོ་བྱེད་མཁན་ཡོད་མ་རེད་ད། ད་ཨ་ཅག་ཁོ་ཚོ་གི་དཀའ་ལས་རྒྱབ་ནས་ཕར་བྱས་ནི་ད་ན་རྒན་ང་ཚོ། ཨོ་རྒན་གི་ད་མང་ཆེ་ཕར་དུས་སུ་ཁྱེར་རོགས་བྱས་འདྲ་བྱེད་དགོས་ར། གཞས་ཐ་ན་གཞས་འཁྲབ་ཚར་ད། བསྡུ་གསོག་རྒྱག་མཁན་གྱི་དཀའ་ལས་ཁག་པོ་རེད། ད་སྒྲ་སྒམ་དེ་འཁྱེར་མཁན་དཀའ་ལས་ཁག་པོ་རེད། དེ་དུས་སྐབས་སུ་གྲགས་པ་རོགས་པ་དགོས་ཀྱི་འདུག་ལབ་མཁན་མི་འདུག་ར། དེ་རྗེས་ལུས་ཐེབས་ན་མི་ཚང་མ་སྒུག་བསྡད་ཤག་མི་ཚང་མ་འགྲོ་གི་འདུག་ག་བ་ཡོད་ག་བ་ཡོད་ལབ་བསྡད་ཀྱི་འདུག་ར། ད་དངོས་གནས་དྲང་གནས་ད་ལྟ་དུས་ཚོད་ལ་ད། དེ་ལས་གཟའ་ལྷག་པ་དང་གཟའ་ཉི་མ་ལ་དུས་ཚོད་བྱུང་མཁན་དེ་འདྲའི་བུ་གཅིག་དང་བུ་མོ་གཅིག་མི་གཉིས་ཚོས་འགན་འཁྱེར་བྱས། ཨ་ནི་དེ་ནས་ང་ཚོ་གི་དེ་རིང་ཡ། ག་འདྲས་བསམ་དགོས་ཟེར་ན་གཅིག་གདམ་གྱི་དངོས་གནས་དེ་འདྲས་ཅིག་བྱས་ཟེར་ན་ད་ལྟའི་དཔེ་ཡག་པོ་བྱུང་ས་རེད་བསམ་གྱི་འདུག་ར། ཨ་ནི་ཡང་ངའི་གཞས་རྟག་པར་ངའི་ཁ་པར་ནང་བཏང་བཏང་དུས་སྐབས་སུ་འདྲ་མི་འདྲ་དེ་འདྲས་ལབ་མཁན་བྱུང་གི་འདུག་ར། ད་ང་ཚོ་གཞས་བཏང་མ་སོང་། ཁོ་ཚོ་གཞས་བཏང་མ་སོང་། ཁྱོད་ཚོ་གཞས་བཏང་། ད་མཚམས་མཚམས་བྱེད་སྟངས་མ་ཤེས་དེ་འདྲས་བཟོ་གི་འདུག་ར། ད་ང་རླུང་ཚ་པོ་རེད། མཚམས་མཚམས་མི་མང་པོ་ལ་རླུང་བསྟན་ཞུ་གི་འདུག་གོ་ནི། ད་ངས་ཡོད་མི་མང་པོ་ལ་རླུང་བསྟན་ཚར་ཡིན། ད་སེམས་ནང་དུ་བཞག་དགོས་ཀྱི་མ་རེད་ར། འོ་ནི། དེ་འདྲས་སོང་ཙང་། ད་གཞས་དེ་ཚོ་ག་འདྲས་ག་འདྲས་བཏང་དགོས་ཀྱི་མེད། ངས་སྤྱིར་བཏང་ཁ་སང་ནས་ལབ་ཚར་ཡིན་རོ། སོ་སོ་གི་གཞས་ཁྲག་ཁྲག་དེ་འདྲས་ག་འདྲས་སྐྱིད་འགྲོ་ན་གཞས་གཅིག་གཉིས། ཨ་ནི་ཁྲག་ཁྲག་ཡོད་ན་ང་ལ་བཏང་རྒྱག་རོགས་ཞུས། དེ་ནས་ངས་མར་དེ་བཏང་དགོས། ཨ་ནི་སོ་སོ་གི་སྣེ་ཁྲིད་རོགས་ཞུས། ཕོ་སུ་གི་བ་ན་ཕོ་ཤ་དེ་ལ་བཞག་ཟེར་རྒྱུ་རེད། དེ་ནང་བཞིན་འགའ་ཤས་ཀྱིས་གཞས་གང་བྱུང་མང་བྱུང་ཆ་ཐོག་སྨྱོ་ཐོག་བཏང་འདུག་ར། ཨ་ནི་དྲང་པོ་ཞུས་ན་ང་གཞས་རྐང་འགའ་ཤས་འཁྲབ་དེ་འཁྲབ་ཤེས་པ་ཙམ་གྱིས་རེད། དེ་འདྲས་སོང་ཙང་ནི། ཡང་། ད་ངས་གཞས་འཁྲབ་བསྡད་པ་དེ་གཞས་ཚང་མ་ང་ཚོ་ཕ་ཡུལ་གྱི་གཞས་མ་རེད། ད་ངས་འཁྲབ་བསྡད་པ་དེ་ང་ཚོ་ཕ་ཡུལ་གྱི་གཞས་རྐང་གཅིག་མེད། ད་དེ་སུ་ཕ་ཡུལ་གྱི་གཞས་ཡིན་ག་བ་གཞས་ཡིན་ངས་ཧ་གོ་གི་མེད་རེད་བ། ཁྱོད་ཐུགས་རྗེ་ཆེ། ང་ཚོ་ཕ་ཡུལ་གྱི་གཞས་དེ་རིང་བཏང་སོང་ཐུགས་རྗེ་གནང་ལབ་མཁན་དེ་ཡང་རྐང་གཅིག་མི་འདུག་ར། ཡིན་ན་ང་ཚོ་གཞས་བཏང་མ་སོང་ལབ་མཁན་ཡང་དཔེ་མང་པོ་ཡོང་གི་འདུག་ར། དེ་ཚོ་ཡང་དགོངས་པ་བཞེས་རོགས་གནང་། ད་དེ་དངོས་གནས་དཀའ་ལས་ཅིག་འདུག་ཡང་དེ་མི་གཅིག་འདུག་བྱེད་འོ་འདུག་ག། དེ་འདྲ་སོང་ཙང་ད་དེ་མ་འོངས་པ་ན་ག་འདྲས་བྱེད་དགོས་ཀྱི་མེད། ད་དེ་རིང་དེ་ད་མི་རྒན་གཞོན་བར་གསུམ་ཚང་མ་འཛོམས་ཐོག་དེ་ལ་ནི་འོ་དེ་ཡག་ཐག་བཅད་ཐུབ་ན་ངས་ཡག་པོ་འདུག་བསམ་གྱི་འདུག་ཨོ་ཡ། དེ་ནས་ད་ལྟ་དེ་ང་ཚོ་དེ་གྲོ་མ་འབྲས་ཚིལ་དང་ཇ་དེ་ཚོ་ཚང་མ་ད་མི་རེ་རེ་མིང་ཁོ་རང་ལབ་ཤེས་རེད་མི་འདུག་ད་མང་པོ་ཅིག་གིས་ད་རང་འགན་རང་འཁུར་བྱས་ནས་དངོས་གནས་དྲང་གནས་དང་དུ་བླངས་ཀྱིས་ཁས་ལེན་འདུག་གྲོ་མ་ཡེ་འབྲས་ཚིལ་དེ་ཚོ་ཚང་མ་ང་ཚོ་མི་སེར་གྱི་ཉོ་ཁེ་ཡོད་མ་རེད། ད་དེ་དང་བླངས་དུས་སུ་ཁེ་ཉེན་བྱུང་འདུག་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཇ་ཁེ་ཉེན་དང་གྲོ་མ་འབྲས་ཚིལ་དེ་ཚོ། དེ་དང་ཆབས་ཅིག་ཏུ་ཨ་ནི་ད་ལྟ་དེ་ང་ཚོ་གི་དེ་ད་ཨ་ནི་ཆུ་ཇུས་དེ་འདྲའི་འདྲ་མི་འདྲ་མང་པོ་དཔེ་ཉོས་བཞག་ཡོད་རེད། འདི་ཚོ་ག་འདྲས་སེ་ཨ་ནི་དངུལ་དེ་ག་འདྲས་སེ་སླེབས་རེད་ཟེར་བ་ཡིན་ན། ཁ་སང་ཕ་གི་པོ་ཏོ་རི་ལ་ང་ཚོ་ཉི་མ་གཉིས་ལ་ཨ་ནི་ཨ་ཅག་ཁོ་ཚོ་དཀའ་ལས་བརྒྱབ་ཀྱིས་ཆུ་གྲང་མོ་དེ་འདྲའི་ཕར་བཙོངས་རེད། དེ་བཙོངས་པའི་ཨ་ནི་དངུལ་དེ་སླེབས་པ་དེ་ཨ་ནི་ང་ཚོ་དེ་རིང་འདི་བ་ཆུ་དང་གློག་ཐོན་ཉོ་ཡ་ཚོ་འགྲོ་སོང་བཏང་ཡོད་རེད། ཁ་སང་ངོ་ག་ཚོད་ཕར་བཙོང་དུས་ག་ཚོད་ཕལ་ཆེར་མཐོང་ཡོད་ཀྱི་རེད། རྣམ་པ་ཚོ་གིས་བཙོང་དེ་བཙོང་རེད་ར། ད་ཁོ་ཚོ་ལ་ཁེ་བཟང་ག་རོ་ཞིག་རག་ཡོད་ཀྱི་རེད། ད་དངུལ་དེ་ཡང་ཁེ་ཁུ་ཅིག་ལབ་གི་མི་འདུག་ག་རེ་ཡིན་ན། ཡང་དེ་ག་བ་གྲྭ་པ་གི་སྦ་ཁུག་ནང་བླུགས་མེད་ར་བསམ་བསམ་དེ་འདྲས་ཚོར་མི་སྲིད་པ་མ་རེད་བ། དེ་འདྲས་སོང་ཙང་དེ་ཡང་གསལ་བཤད་ཅིག་མ་བྱས་ན། དེ་དངུལ་ཨོ་ཙི་བྱུང་ཡོད་རེད། ད་ཨོ་ཙི་ད་སྒོར་མོ་400་500་བྱུང་ཡོད་རེད། ད་ཁེ་བཟང་ཨོ་དེ་གི་དེ་རིང་དུས་སུ་མ་འགྲོ་སོང་བཏང་ཡ་དེ་ཚོ་བཟོ་རྒྱག་དགོས་རེད། དངུལ་ཉར་མཁན་དང་ ཨ་ནི་ཐོ་རྒྱག་མཁན་དང་ཚང་མ་ཁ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 ་རེད། དངུལ་ང་ས་ཕན་གྱི་མེད་ད་ཡང་། ཨོ་དེ་འདྲ་ཡིན་ད། དེ་དང་མཉམ་དུ་ནི་དེ་རིང་སྤྲི་གོར་དེ་ད་ཀེག་ར། སྤྲི་གོར་ནི། སྤྲི་གོར་དེ་ལ་འགྲོ་སོང་ཨོ་འགྲོ་རེད་ད། སྒོར་མོ་170་80་དེ་ཕལ་ཆེར་འགྲོ་རེད་ད། དེ་ད་ལྟ་དེ་ངའི་རོགས་པ་ཞིག་གིས་ད། ཨོ་ནི། དུས་སུ་སྦྱིན་བདག་གནང་སོང་ར། རོགས་པ་དེ་གིས་ཡང་ཁོ་མིང་དེ་མ་སྟོན་རོགས་ཞེས་ལབ་བསྡད་ཀྱི་འདུག་ར། ཡིན་ན་དེ་དོ་ཁོ་དོ་བ་སླེབས་རེད་ད། འོ་དེ་ལ་ནི་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་ལག་པ་ཚ་ད་ཅིག་བརྡབ་རོགས་གནང་ཞུ་ཡ་དེ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ཡ། ཨ་ནི་མཚམས་མཚམས་དུ་བ་ལ་ཡང་ཁྱོད་ང་ཚོ་གཞས་འཁྲབ་དུས་སྐབས་སུ་ཆུ་དེ་ཚོ་མང་ཆེ་བ་ད་ཨ་ཅག་ཚེ་རིང་གིས་དཔེ་མང་པོ་ཁས་ལེན་སོང་ར། ཨ་ནི་དུ་བ་ལ་ཡང་ཁས་ལེན་མང་པོ་ཡོད་རེད། ཨ་ནི་ཆུ་དེ་འདྲའི་སྦྱིན་བདག་བྱེད་མཁན་རབ་དང་རིམ་པ་མང་པོ་བྱུང་འདུག་དེ་ཚོ་ཚང་མ་བྱས། ཨ་ནི་མཉམ་དུ་རིམ་པས་རིམ་པས་འགའ་ཤས་ཀྱིས་ཡང་སྒོར་མོ་10་དེ་འདྲ་ཞལ་འདེབས་དེ་འདྲ་རྒྱག་མཁན་ཡོང་གི་འདུག་ར། ཨའི་གེ། དེ་ག་ཅི། ཨ་ཙི། ཨིན་ཇི་ཨ་མ་དེ་མི་ཝར་ཇི་ནི་ཡ་ལ་རེད་ར། ཨ་ནི་ང་ཚོ་དེ་རོགས་པ་བྱས། ཨ་ནི་ད་རེས་སྐད་ཉན་སོང་ར། སྒོར་མོ་ཞལ་འདེབས་སྤྲད་སོང་། ཝར་ཇི་ནི་ཡ། ཨོ་ཨ་ནི་དེ་འདྲ་རེད་ར། ད་ཁ་བཏགས་གཡོག་འདྲ་མི་འདྲ་བྱས་ར། སྐད་ཆ་དེ་ཚོ་འཁྲུག་འགྲོ་གི་འདུག་ད། མི་དེ་བས་ཚ་གི་ཚ་གི་བཟོ་ཡོད། ཨ་ནི་ད་ལྟ་དེ་ད་ང་ཚོ་དེ་འདི་ཨིན་ཇི་ཨ་ཅག་ཅིག་འདུག་ཝར་ཇི་ནི་ཡ་ཟེར་ཁོང་མི། ཁོ་རང་གིས་ག་ཚོད་ད་བར་ང་ཚོ་དཀའ་ངལ་འཕྲད་དུས་ཕར་ཁ་པར་བཏང་ཡ་འདྲ་བོ་དང་ཨ་འདྲ་མང་པོ་མོ་རང་གིས་རོགས་པ་བྱས་སོང་། ཐུགས་རྗེ་གནང་། ཨ་ནི་མོ་རང་གིས་དེ་རིང་ཡང་དེ་ཞལ་འདེབས་དགའ་རོགས་བརྒྱབ་ཟེར་རོ། ཨ་ནི་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྐད་ཆ་མང་པོ་བཤད་ན་ཡོང་གི་མི་འདུག་ད། ད་དེ་ནི་མཚམས་བཞག་འོ་ར། ཨ་ནི་རྣམ་པ་ཚོ་གིས་ཡང་བསམ་ཚུལ་དགོངས་ཚུལ་ག་རེ་ཡོད་ན་དེ་རིང་དེ་བཤད་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་ངས་སྐར་མ་འགའ་ཤས་ཤིག་དུས་ཚོད་གནང་སོང་། རྣམ་པ་ཚོ་ལ་བསམ་ཚུལ་དགོངས་ཚུལ་ཤེས་ཉེན་སོང་ན་ང་དེ་ཤེས་ན་ཡག་ས་རེད་ད། དང་པོ་དེ་བསམ་ཚུལ་ཤེས་ཉེན་དེ་ལྟ་འོ་ར། སུ་ལ་ཡོད། ཡང་གཞས་བཏང་སྟངས་ཀྱི་ཐད་ལ་རེད། གཞས་ངོ་མ་བསམ་པོ་ཉོ་དུས་ག་ད་འགན་འཁྱེར་མཁན་ཡོད་ན་མེད་ན་ཨ་ཅག་མོ་རང་རང་རེད་ད། འོ་ན་འགན་འཁྱེར་མཁན་སྐབས་དེ་དུས་ག་ས་ཨ་ཅག་ང་ལ་ད་ཞལ་འདེབས་ཀྱི་སློང་གྱིས་ང་ཚོ་བསམ་པོ་ཆེད་དུ་ཉོ་ལ་ད། ང་དེ་བློ་ཁོག་འདང་མ་སོང་། ང་དེ་རིང་ཁྱོན་ནས་ཐུབ་ས་མ་རེད་ལ་ཡིན་པ། ད་རྒན་ལགས་རང་ད་དེ་ནི་ཡ་བྱེད་མི་དགོས། ངས་འགན་འཁྱེར་དགོས་ལ་སོང་། ད་མོ་རང་རང་གི་དཀའ་ལས་བརྒྱབ་ད་བསམ་པོ་ཆེན་པོ་བྱུང་རེད་ད་ད་རིང་། འོ་དེ། ཨ་ཡ་ད། ད་འདི་སྐད་དོ་ད། ད་ད་ལྟ་ཆ་བཞག་ན་བུ་བུ་མོ་ཚང་མ་ལ་ད་ད་རེས་ཡིན་ནི་ད་ད་ཚང་མ་ལ་ཕྱུ་པ་དཔེ་ཡག་པོ་མཐོང་འདུག་ཨ། ད་ཅི་ད་ཅི་ལ། ཚང་མ་ལ་དེ་འདྲ་རོགས་རེད་ཤག་ད་ཞེ་དྲག་ལ་ཤིང་མི་ར་ནི་ཚང་མ་ཐུགས་རྗེ་གནང་། རྒྱབ་སྐྱོར་བྱས་པ་ལ་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྷ་བ་རྡོ་ཐོག་ཏུ་འཛམ་གླིང་ཚང་མ་ལ་ད་དེ་ད་ནི་བོད་པ་ཚང་མ་ལ་ལྷ་བ་རྡོ་ཤི་དེ་དགའ་པོ་དང་ད་དེ་འདྲ་རོགས་ད། འོ་དེ་ར་ནི་ང་ཚོ་པེ་རེ་སི་སྒོར་གཞས་ལྷ་བ་སྒོར་གཞས་ད་ཆེ་རོགས་གནང་། གི་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་བླ་གཟའ་ཉིན་མོ་དེ་ང་ཚོ་བོད་གངས་ལྗོངས་ལ་བཞུགས་པའི་བོད་མི་ཡོངས་རྫོགས་ཀྱིས་སྲུང་བརྩི་ཞུ་གི་ཡོད་རེད། ང་རང་ཚོ་དེ་རང་དབང་ལ་ཡོད་པའི་བོད་མི་ཚང་མས་ཀྱི་དེ་ནང་བཞིན་གྱི་སྲུང་བརྩི་ཞུ་གི་ཡོད་རེད། ང་རང་ཚོ་ཆ་བཞག་ན་སྐད་ཆ་བོད་ནས་སྐད་ཆ་ཚང་མ་ཞིག་ཡིན། ཅི་ཙང་གཞས་ཞབས་བྲོ་ལ་ཕེབས་དགའ་བོ་ཡོད། དེ་ན་ད་ ད་ང་རང་ཚོ་ཆ་བཞག་ན་རྒན་ལགས་གཉིས་འགྲོ་འདུག་ཟེར་རྒན་ལགས་ཞུ་གི་ཡིན། ཡིན་ན་ཁོ་རང་ཚོ་ལྷག་དཀར་འདི་ག་ཚོད་སྲིད་ཀྱི་ཡོད་མེད་དེ་ངས་ཀྱི་དྲ་རྒྱ་ཚང་མ་ལ་མཐོང་བསྡད་ཡོད། ཨ་ནི་ངས་དེ་རིང་དང་པོ་དེ་ག་རེ་ཞུ་ཡ་ཟེར་ན། རྒན་ལགས་ལ་འདི་ལ་སོ་སོ་འགན་ཅིག་ཁུར་བྱས། ལྷག་དཀར་བཙུགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་མི་མང་ཚང་མ་ཅིག་བོད་གངས་ལྗོངས་ཁ་བ་ཅིག་རྒན་ལགས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་གཉིས་པ་དེ་ང་ག་རེ་ཞུ་འདོད་བྱུང་ཟེར་ན། གཞོན་སྐྱེས་མང་པོ་ཞིག་ཅིག་དེ་ལ་ལྷག་དཀར་སྲུང་བརྩི་ལ་ཆ་རྐྱེན་སླེབས་བྱས་ནས་གཞས་ཞབས་པོ་ཞུ་རྒྱག་གི་འདུག་དགའ་བོ་ཞེ་དྲག་བྱུང་། ཨ་ནི་ང་ཚོ་དེ་ལྷག་དཀར་གཞས་འཁྲབ་པའི་སྒང་ལ་ད་ང་རང་གི་ག་རེ་བསམ་ཚུལ་ག་རེ་ཡོད་ཟེར་ན། གཞས་འཁྲབ་ཤེས་པ། རྒན་ལགས་རྣམ་པ་ཚོ་དང་ད་ལྟ་ཁོང་རྣམ་པ་དང་ཁོང་ཚོ་གི་ག་འདྲའི་འཁྲབ་པ་ནང་བཞིན་ང་ཚོ་ཏོག་ཙམ་ལྟ་ཨ་ཡིན་ན། ཨ་ནི་ང་ཚོ་གི་གཞས་ཀྱི་བང་རིམ་ན་རེད། ཆགས་ཡོད་ཆོག་ན་དེ་ཚོ་ལ་ཁྱད་པར་འགྲོ་གི་རེད་བསམ་གྱི་རེད། ཨ་ནི་དེ་མ་ཟད་ཀྱི་ད་ལྟ་ཁོང་ཚོ་ལྷག་དཀར་གྱི་འགན་འཁུར་མཁན་ཨ་ཅག་ལགས་རྣམ་པ་ཚོ་ན་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་དེ་ལ་འགན་འཁུར་ད་གིན་རྒན་ལགས་གསུངས་པ་ནང་བཞིན་གྱི། རྒན་ལགས་གཅིག་པོ་མ་ཡིན་པའི་དེ་ལ་གཞོན་སྐྱེས་ནང་ལ་ཡིན་ན་བུ་ཡིན་ན་རེད། བུ་མོ་ཡིན་ན་ཨ་མ་སྐད་དེ་ལབ་དགོས་མ་རེད་སྙིང་རྗེ་ལ། ད། འོ་ཡ་ད་འགྲིག་སོང་ནི་ཕ་གི་སྐད་བསྐུར་ཤག་འདི་ལ། ཕ་ཇོ་གང་གི་ཀུན་གྱི་མ་ཡ་ཏི་ཕ་ཇོ་ལོ། འོ་ཡ་ཕ་ཇོ། ཚང་མ་བསྡད་ས་དེ་སྐད་སྡུག་ལ་བརྟེན་མ་ཅི་ལ། ཡ།